ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་4པའི་ཚེས་པ་2དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་20གཟའ་ལྷག་པའི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཁམས་འབྲི་རུའི་གླུ་བ་མགོན་པོ་བསྟན་འཛིན་ལགས་ལ་ལོ་3དང་ཕྱེད་ཀའི་ཁྲིམས་ཆད་བཏང་འདུག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་ཁེ་ན་ཌའི་གངས་ལྗོངས་ཆོས་ལྡན་གླིང་གི་གྱ་སྟོན་གཟེངས་རྟགས་ཞེས་པ་འབུལ་ལམ་ཞུས་འདུག་བལ་ཡུལ་སྤོག་ར་གློ་སྒྲིག་འཛུགས་ནས་ས་ཡོམ་མྱུར་སྐྱོབ་ངལ་སེལ་རོགས་སྐྱོབ་ལས་འགུལ་རྒྱ་ཆེ་སྤེལ་གནང་འདུག་དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ས་ག་ཟླ་བའི་ནང་དགེ་བའི་ལས་སྒྲུབ་སྟངས་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བར་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་བཞིན་པའི་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཐེག་ཆེན་ཆོས་གླིང་དགེ་རྩ་ཚོགས་པའི་གོ་སྒྲིག་འོག་བོད་ཟླ་4པའི་ཚེས་1ནས་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་བརྟན་དང་བོད་བསྟན་སྲིད་ཆེད་དུ་མ་ཎི་དུང་སྒྲུབ་འཚོགས་བཞིན་པ་རེད། ད་ལྟ་མ་ཎི་དུང་སྒྲུབ་ད་ལོ་ལྟར་རེ་བཞིན་སྒྲུབ་གནང་གི་ཡོད་རེད། ག་རེ་ཟེར་ན་ང་ཚོ་མ་ཎི་རིལ་བུ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་ད་སྔོན་མ་ནས་ད་འདི་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ད་མ་ཎི་རིལ་བུ་ཟེར་ཡ་དེ་བྱིན་རླབས་ཆེན་པོ་རྩ་ཆེན་པོ་ཞེ་པོ་ཅིག་ད་ལྟ་བར་དུ་སྐད་གྲགས་ཞེ་པོ་ཅིག་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་མ་ཎི་རིལ་བུ་དེ་ད་ནང་སྔོན་མ་དང་པོ་ག་ས་བཟོས་གནང་། དེ་ནས་དེའི་ནང་ལོགས་ལ་དཔེ་སངས་རྒྱས་བྱང་སེམས་དང་དེ་འདྲའི་གི་དཔེ་བྱིན་རླབས་ཚན་ཁ་རྒྱ་ཆེན་པོ་ཞེ་པོ་ཅིག་དེ་ནང་ལོགས་བླུགས་བཞག་ཡོད་རེད། དེ་ནས་མུ་མཐུད་ནས་དཔེ་དེ་གི་ཕབ་རྒྱུན་བྱས་ནས་ད་ལྟ་སྒྲུབ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་འདི་དམིགས་བསལ་གྱི་ཚོགས་མགོན་ཆིབས་བསྒྱུར་གནང་དེ། ད་རིང་འདི་ས་ག་ཟླ་བ་འཁེལ་གྱི་ཡོད་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་དཔེ་མཛད་པ་རླབས་པོ་ཆེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ནམ་རྒྱུན་ནས་འབུམ་འགྱུར་ཟླ་བ་ཟེར་ནས་ཟེར་གྱི་ཡོད་རེད། དེའི་ཐོག་ལ་དེ་ང་ཚོ་ཅིག་ཆོས་འདྲ་བ་བྱས་པ་ཡིན་ན་ཞེ་དྲག་གི་འཕེལ་རྒྱས་ཆེན་པོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་དེ་འདྲའི་ལོ་རྒྱུས་ཀྱི་ཐོག་ནས་གསུང་སྲོལ་ཡོད་རེད། དེ་འདྲ་གསུང་བ་ཡིན་ཙང་དེ་རིང་སྐུ་མདུན་ཆིབས་བསྒྱུར་གནང་པ་ཙམ་མ་ཟད་པ་དེ་ནི་དཔེ་ཐུགས་སྨོན་སྐྱབས་འཇུག་ཞེ་པོ་ཅིག་གནང་ཡོད་རེད། ད་ཐུགས་སྨོན་སྐྱབས་འཇུག་ཞེ་པོ་ཅིག་གནང་ཡོད། ད་ནི་དེ་འདྲ་བའི་རིལ་བུ་དེ་ཧ་ལས་པའི་གི་ནུས་པ་ཆེན་པོ་ཅིག་དང་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་མ་ཟད་པ་ད་ནི་འདི་སྐྱིད་རོང་ཇོ་བོ་གཟིམ་ཆུང་ནང་ནས་མར་གདན་འདྲེན་ཞུས་བྱས་འདི་སྦུག་ལ་བཞུགས་གདན་འཇགས་ཡོད་རེད། དེའི་མདུན་ལ་ཡང་ད་ང་ཚོ་མ་ཎི་རིལ་སྒྲུབ་ཚོགས་བྱས་དེའི་ཐོག་ལ་ད་འདི་སྐྱིད་རོང་ཇོ་བོ་ཟེར་ཡ་དེ་ཡང་སྤྱན་རས་གཟིགས་ག་རེ་ཟ་གསུང་ཆོས་མ་ཞེ་པོ་ཅིག་རྩ་ཆེན་པོ་ཅིག་རེད་འདུག་སྐུ་མདུན་གྱི་གཟིམ་ཆུང་རང་ལ་བཞུགས་གདན་འཇགས་ཡོད་རེད། དེ་མར་གདན་འདྲེན་ཞུས་བྱས་འདུག་སེ་བྱས་རེད། དེ་འདྲ་ཡིན་ཙང་ད་ནི་དེ་ཆོ་ག་དེ་ད་སྤྱན་རས་གཟིགས་ཀྱི་ཐོག་ནས་མ་ཎི་རིལ་བུ་སྒྲུབ་གནང་གི་ཡོད་རེད། དེ་ནས་བདག་བསྐྱེད་དང་མདུན་བསྐྱེད་བྱས་དེ་ཚོ་ཚང་མ་ད་ལྟ་བར་དུ་ཉི་མ་དེ་རིང་ཁ་སང་ནས་བཟུང་སྟེ་ཉི་མ་བདུན་གྱི་རིང་ལ་ནམ་རྒྱུན་ནས་སྒྲུབ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་རིང་དེ་སྐྱབས་མགོན་རིན་པོ་ཆེ་དཔེ་དམིགས་བསལ་གྱི་མཛད་བྲེལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཆིབས་བསྒྱུར་གནང་བྱས་འདུག་སེ་ཐུགས་སྨོན་གནང་པ་དེ་བྱིན་རླབས་ཀྱི་ཚད་ཀ་ཞེ་པོ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ད་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་ཟེར་ཞུ་བ་ཡིན། བོད་མདོ་ཁམས་ནགས་ཤོད་འབྲི་རུའི་ནང་གྲགས་ཆེ་བའི་གླུ་བ་མགོན་པོ་བསྟན་འཛིན་ལགས་ཕྱི་ལོ་2013ལོའི་ཟླ་བ་11པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་མཐའ་མ་ཕྱི་ལོ་2015ཟླ་བ་4པའི་ཚེས་15ཉིན་ལོ་3དང་ཟླ་བ་6གི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག་ལོ་གཅིག་ལྷག་ཙམ་གྱི་རིང་བཀག་ཉར་སྐབས་ཉེན་རྟོག་པས་ཁོང་ལ་རྡུང་རྡེག་མནར་གཅོད་དྲག་པོ་བཏང་ནས་གཞི་ནས་ཟླ་བ་སྔོན་མའི་ནང་ཁྲིམས་ཐག་བཅད་པ་དང་། དེའི་རིང་ཆབ་སྲིད་ཁེ་དབང་འཕྲོག་རྒྱུ་ཡིན་ཟེར་བའི་ཡིག་ཆ་ཡང་དོ་བདག་ལ་སྤྲད་ཡོད་འདུག་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་པར་གཞིགས་ན། ཁོང་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་ནི། དེ་སྔོན་ཁོང་གིས་གངས་ཅན་བོད་ལ་ལོ་གསར་ག་ན་ཡོད་ཞེས་པའི་གླུ་གཞས་ཤིག་བཏང་བར་བརྟེན། ནག་ཉེས་བཀལ་ཡོད་པ་བརྗོད་ཀྱི་འདུག་གླུ་བ་མགོན་པོ་བསྟན་འཛིན་ལགས་ནི་ཁམས་འབྲི་རུ་རྫོང་ཤག་ཆུ་གྲོང་རྡལ་སེབ་ཁྲ་གྲོང་ནས་ཡིན་པ་དང་། རང་ལོ་27དང་ཁྱིམ་དུ་ཕ་མ་རྒན་འཁོགས་དང་བཟའ་མི་བུ་ཕྲུག་བཅས་ཡོད་འདུག་ཕྱི་ཚེས་16ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་གངས་ལྗོངས་ཆོས་ལྡན་གླིང་གི་ལོ་འཁོར་འདུ་འཛོམས་ཐེངས་8པ་དེ་འཚོགས་པའི་སྐབས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་ཁེ་ན་ཌའི་གངས་ལྗོངས་ཆོས་ལྡན་གླིང་གི་གྱ་སྟོན་གཟེངས་རྟགས་ཞེས་པ་འབུལ་ལམ་ཞུས་འདུག་གཟེངས་རྟགས་དེ་བཞིན་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་དབུ་ཁྲིད་ཡང་དག་ཞིག་བསྒྲུབས་པར་བསྔགས་བརྗོད་མཚོན་ཆེད་དུ་ཡིན་པ་རེད། ཐེངས་འདིའི་ལོ་འཁོར་འདུ་འཛོམས་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་ཡིན་པ་དང་། ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་། ཁེ་ན་ཌའི་གྲོས་ཚོགས་འཐུས་མི་སོགས་ཆབ་སྲིད་མི་སྣ་ཁག་ཅིག་བོད་དོན་རྒྱབ་སྐྱོར་བ་དང་ས་གནས་བོད་རིགས་བཅས་ཕེབས་འདུག་ཡང་སྲིད་སྐྱོང་མཆོག་གིས་ཕྱི་ཚེས་17ཉིན་ས་གནས་བོད་རིགས་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དང་། བོད་ཕྲུག་ཚོའི་ཆེད་དུ་སློབ་ཡོན་ལས་གཞི་གང་དང་གང་ཡོད་པ། དེ་བཞིན་རྒྱ་གར་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཡིས་བོད་མིའི་གཞིས་ཆགས་ཁག་སྲ་བརྟན་ཡོང་བའི་ཆེད་དུ་ཕན་ཐོགས་ཇི་ཙམ་བྱུང་ཡོད་པ། བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོ་ཟེར་བ་ནི་བོད་ནང་གི་དངོས་ཡོད་གནས་སྟངས་ལ་སྦས་གསང་བྱེད་རྒྱུའི་ངན་ཇུས་ཤིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་སེལ་ཆེད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཆོད་སེམས་བརྟན་པོ་ཡོད་པ་ཡང་གསུངས་འདུག། བལ་ཡུལ་སྤོག་ར་ས་ཁུལ་དུ་ཡོད་པའི་གློ་སྒྲིག་འཛུགས་ནས་ས་ཡོམ་མྱུར་སྐྱོབ་ངལ་སེལ་ཆེད་གནོད་སྐྱོན་ཚབས་ཆེ་ཐེབས་ཡུལ་ལུང་ཁུག་ཁག་ལ་ཆེད་བསྐྱོད་ཀྱིས་སྡོད་གུར་དང་གྱོན་ཆས། ཟ་ཆས་བཅས་བགོ་འགྲེམས་ཀྱི་ལས་འགུལ་རྒྱ་ཆེ་སྤེལ་གནང་འདུག། གློ་སྒྲིག་ཁྱབ་ཁོངས་བྱམས་པ་གླིང་དང་དཔལ་འབྱོར་གླིང་། བཀྲ་ཤིས་སྒང་བཅས་གཞིས་ཆགས་སུ་ཡོད་པའི་བོད་མི་ཚོ་དང་གཞན་ཡང་འབྲེལ་ཡོད་མི་སྣ་ཁག་བཅས་ཀྱིས་དངུལ་དང་ཟས་གོས་ཞལ་འདེབས་ཀྱི་རྒྱབ་སྐྱོར་འོག་གློ་སྒྲིག་འཛུགས་ཀྱི་བདེ་དོན་ཚོགས་པའི་འགན་ལེན་ཚོགས་མི་དང་རྒྱུན་ལས་བཅས་ས་གནས་སུ་དངོས་སུ་ཕེབས་ཏེ་ཤིན་ཏུ་ཛ་དྲག་ཆེ་བའི་ཁྱིམ་ཚང་རེ་རེར་ཟས་གོས་ཀྱི་རོགས་རམ་གནང་དང་གནང་མུས་ཡིན་པ་རེད་འདུག། ད་བར་གློ་སྒྲིག་བདེ་དོན་ཚོགས་པས་སྤོག་ར་ནས་རྒྱང་ཐག་ཀི་ལོ་མི་ཊར་100་200་ལྷག་གི་སར་ཆགས་པའི་ས་ཡོམ་བརྒྱབ་སའི་ལྟེ་གནས་ཉེ་འགྲམ་གྱི་ས་ཁུལ་གོར་ཁ་རྫོང་དང་ནུ་ཝ་ཀོཊ་རྫོང་། རྡ་སྟེང་རྫོང་བཅས་ཀྱི་ཁོངས་གཏོགས་གོད་ཆག་ཚབས་ཆེ་ཕོག་སའི་གྲོང་གསེབ་ཁག་ཅིག་ཏུ་དངོས་སུ་ཕེབས་ཏེ་ཡུལ་མི་རྣམས་ལ་ཟས་གོས་གནས་མལ་གྱི་རོགས་རམ་རྒྱ་ཆེ་བསྒྲུབས་པ་དང་། དེ་བཞིན་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ས་གནས་བོད་མི་དང་ཡུལ་པ། ཧི་མ་ལ་ཡའི་སེར་སྐྱ་མང་ཚོགས་ཁྱོན་མི་གྲངས་1000་ལྷག་ཙམ་འདུ་འཛོམས་ཐོག་འདས་གྲོངས་སུ་སོང་བ་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཡང་གནང་ཡོད་པ་རེད། བལ་ཡུལ་གཞུང་གི་སྲིད་བློན་ས་ཡོམ་ངལ་སེལ་ཐེབས་རྩ་ལ་ཡང་བལ་སྒོར་20000་དངུལ་ཁང་བརྒྱུད་ཞལ་འདེབས་གནང་བ་བཅས་ངལ་སེལ་ལས་རིམ་འདྲ་མིན་སྤེལ་ཡོད་པ་རེད་འདུག། ལོ་ལྟར་བོད་ཟླ་4་པའི་འདི་བཞིན་ས་ག་ཟླ་བ་ཞེས་ཟེར་ཞིང་། ཟླ་བ་འདིའི་ནང་དཀར་པོའི་དགེ་བའི་ལས་གནང་ན་བྱིན་རླབས་དང་ཕན་ཡོན་ཧ་ཅང་ཆེན་པོ་ཡོད་པ་རེད། བོད་ལ་ཆ་མཚོན་ན་གདན་ས་ཁག་གཙོ་བོ་བྱས་པའི་བོད་ཀྱི་དགོན་སྡེ་ཁག་གི་ནང་རྟེན་གཙོ་ཡོངས་རྫོགས་ལ་ས་ག་ཟླ་བའི་མཆོད་སྤྲིན་ཞེས་ཞལ་གསེར་སྤྱན་འབྱེད་དང་མཆོད་འབུལ་སྙན་དར་སོགས་རྒྱ་ཆེན་པོ་གནང་སྲོལ་ཡོད་པ་རེད། ས་ག་ཟླ་བའི་རིང་ལ་སྲོག་གཅོད་སྤང་དགོས་པའི་ཤ་ཁྲིམས་བསྡམས་ནས་ཁྲོམ་གཞུང་ལ་ཤ་བཙོང་མཁན་ཡང་སྤྱིར་བཏང་མེད་པ་ལྟ་བུ་རེད། དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་དུ་ཡང་སྔར་སྲོལ་བཟང་པོ་དེ་དག་རྒྱུན་འཛིན་བྱས་པའི་ཐོག་ནས་མཆོད་མཇལ་འགྲོ་ཡས་དང་ཚེ་ཐར་བཏང་ཡས། སློང་མཁན་ལ་སྦྱིན་པ་བཏང་ཡས་སོགས་ས་ག་ཟླ་བའི་དུས་ཆེན་དེ་དམ་འཛིན་ཐོག་རྣམ་དཀར་དགེ་བའི་ལས་བཟང་སྒྲུབ་བཞིན་པ་རེད། ཡིན་ན་ཡང་གཞོན་སྐྱེས་གཙོ་བོ་བྱས་པའི་མང་པོ་ཞིག་གིས་ས་ག་ཟླ་བ་འདི་རྩ་ཆེན་པོ་ག་རེ་བྱས་ནས་ཡིན་པ་དང་། ག་འདྲ་བྱས་ནས་ཕན་ཡོན་ཆེ་བ་ཡོང་གི་ཡོད་པ་སོགས་པའི་གནད་དོན་མང་པོ་ཞིག་གི་ཐོག་ལ་གསལ་པོ་ཤེས་རྟོགས་ཡོང་རྒྱུའི་ཆེད་དུ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། ད་སྤྱིར་བཏང་འདི་འདྲ་ཡིན་པ་འདྲ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ད་ད་ནས་ཡར་བརྩིས་པའི་ད་ལོ་2500། ད་ཕལ་ཆེར་80་90་དེ་བ་ཅིག་སླེབས་པ་ཡོད། ལོ་2500་དེ་འདྲ་ཅིག་ད་གོང་ནས་ཨ་ནི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཨ་ནི་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་འཛམ་བུ་གླིང་འདི་ལ་ཡ་ཨ་ནི་སྐུ་ཡི་སྐྱེ་བ་བཞེས། དེ་འདྲའི་གི་ཐོག་ནས་ད་མཛད་པ་12་ལ་སོགས་པ་མཛད་ནས་ཨ་ནི་ཅིག་མཐར་མངོན་པར་རྫོགས་པ་སངས་རྒྱས་པའི་ད་ཅིག་མཛད་པ་དེ་ཨ་ནི་ཅིག་ད་མཛད་གནང་ཡོད་རེད་བ། དེ་ཡིན་པ་ཡིན་དུས་ད་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་མཛད་ཡག་གི་དུས་ཆེན་ངོ་མ་དེ་ད་ང་རང་ཚོ་ལོ་དང་ཨ་ནི་དེ་ནང་ནས་ཟླ་བ་མར་བརྩིས་ཡོང་དུས་ཨ་ནི་ད་ནང་པ་སྤྱི་ཡོངས་ཀྱི་སྤྱི་ཡོངས་ཟེར་ན་འདྲ་ད་ཐེ་ར་ཝཱ་ད་ལུགས་ཀྱི་བོད་ཟླ་3་པའི་ཚེས་པ་15་འདི་པ་ཅིག་བརྩི་གི་ཡོད་རེད་དེ། ད་ང་རང་ཚོ་ཐེག་པ་ཆེན་པོ་མང་ཆེ་བ་དང་ལྷག་པར་བོད་རིགས་ཚོ་གི་ངོས་ནས་ཨ་ནི་ཅིག་ང་རང་ཚོའི་ཚེས་གྲངས་འགྲོ་སྟངས་ནང་བཞིན་བྱས་ཡོང་དུས་བོད་ཟླ་4་པ་དེ་ལ་ཡང་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བོད་ཟླ་4་པའི་གི་ཚེས་པ་15་དེ་ཨ་ནི་ཅིག་ད་བོད་ཟླ་4་པ་ཁོ་རང་ས་ག་ཟླ་བ་བྱས། དེའི་ནང་ནས་ཀྱང་ཨ་ནི་ཚེས་པ་15་དེ་ད་ས་ག་ཟླ་བའི་གི་དུས་ཆེན་ངོ་མ་འདྲ་བོ་དེ་ད་དེ་ལ་ཡ་འདུག་བརྩི་གི་ཡོད་རེད། ད་དེ་ཡང་ཕལ་ཆེར་དེ་འདྲ་མེད་འགྲོ་བསམ་པ་འདྲ་ཞིག་འདུག། སྟོན་པ་བཅོམ་ལྡན་འདས་ཀྱི་སྤྱིར་བཏང་ཨ་ནི་བས་ད་མཛད་པ་ལ་མཐའ་དང་མུ་མེད་པའི་མཛད་པ་ཅིག་ཡོད་རེད། ག་རེ་ལབ་པ་ཡིན་ན་སེམས་ཅན་གྱི་ཁམས་དང་མོས་པ་ལ་མཐའ་མེད་པ་ཅིག་ཡོད་པ་ཡིན་དུས་དེ་དང་འཚམས་པའི་མཛད་པ་དེ་ལ་ཡང་མཐའ་མེད་པ་ཞིག་ཆགས་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་ད་འཛམ་བུ་གླིང་ལ་ཕལ་ཆེར་ཨ་ནི་མཛད་པ་12་ལ་སོགས་པ་མཛད་ཡ་དེ་འདྲའི་ཅིག་གནང་ཡོང་དུས་ད་དེ་འདྲའི་གི་ཨ་ནི་ཅིག་གི་ད་མཛད་པ་ཅིག་བསྐྱངས་ཡོད་པ་བྱས། ད་མཛད་པ་དེའི་ནང་ནས་ཀྱང་ཨ་ནི་ཅིག་ད་མངོན་པར་རྫོགས་པ་སངས་རྒྱས་པའི་ད་ཅིག་གི་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་ཟེར་དུས་ད་མཛད་པ་དེའི་ནང་ནས་ཀྱང་ད་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནམ་རྒྱུན་གསུང་ཡ་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་དེ་ལ་ཡ་ད་མཛད་ཆེན་ཟེར་དགོས་རེད་བ། ད་མཛད་པ་དེ་ལ་གཙོ་བོ་འདྲ་བོ་དེ་ད་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དེ་གཅིག་བྱས། དེ་ནས་ཅིག་གི་སྐུ་བལྟམས་པའི་མཛད་པ་དེ་གཅིག་བྱས། དེ་ནས་མར་བྱས་བྱས་ཨ་ནི་རིམ་པས་རིམ་པས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་བྱས། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་དེ་ནས་ཡར་བྱས་ནས་ཨ་ནི་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ལ་ཡང་དཀའ་སྤྱད་དཔག་ཏུ་མེད་པ་མཛད་ནས་ཨ་ནི་ཅིག་མངོན་པར་རྫོགས་པ་སངས་རྒྱས་པའི་ དེ་ནས་ཅིག་མཛད་པ། ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེའི་གི་རྗེས་སུ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་རྣམ་པ། ད་ཆོ་འཕྲུལ་གྱི་ཐོག་ནས་ཨ་ནི་ཆོ་འཕྲུལ་གྱི་མཛད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་གི་ད་ཐ་མ་དེ་ད་སྐུ་མྱ་ངན་ལས་འདས་པའི་ད་མཛད་པ་རེད་བ། ཨ་ནི་གཞན་ཡང་ད་ལྟ་ཅིག་མཛད་པ་ཅིག་ཡོད་རེད། འོ་འདུག་བྱས་ནས་གང་ལྟར་འོ་ད་མཛད་ཆེན་མང་པོ་ཅིག་བརྩི་གི་ཡོད་རེད། ད་མཛད་ཆེན་མང་པོ་དེ་ང་རང་ཚོ་ཟླ་བ་ལ་མར་སྦྱར་ཡོང་དུས། ད་ལྟ་ང་རང་ཚོ་བོད་པའི་མར་གསུང་སྟངས་གཞི་བཞག་བྱས་ན། བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཆོ་འཕྲུལ་གྱི་ཨ་ནི་དུས་ཆེན་གྱི་མཛད་པ་བྱས། ད་ཆོ་འཕྲུལ་དུས་ཆེན་བརྩིས། ད་མཛད་པ་དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་དུས་ཆེན་བརྩིས། བོད་ཟླ་དང་པོའི་ཚེས་པ་15་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ད་སྐུ་བལྟམས་པའི་མཛད་པ་ཟེར་དེ་བྱས། ད་བོད་ཟླ་བཞི་པའི་གི་ཨ་ནི་ད་ཚེས་པ་8་དེ་ལ་ཨ་ནི་རབ་ཏུ་བྱུང་བའི་མཛད་པ་དེ་བྱས། བོད་ཟླ་བཞི་པའི་ས་ག་ཟླ་བ་རེད་བ། བོད་ཟླ་བཞི་པའི་གི་ཚེས་པ་ཨ་ནི་དེ་15་དེ་ལ་ཡུམ་གྱི་ལྷུམས་སུ་ཞུགས་པ་ཟེར་ཡ་གི་དེའི་མཛད་པ་དེ་དང་གཅིག་མཛད་པའི་དུས་ཆེན་གཅིག་དང་གཅིག་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་གི་དུས་ཆེན་དེ་དང་གཅིག་དེ་ནས་མྱ་ངན་ལས་འདས་པའི་མཛད་པ་ཞེས་པའི་དུས་ཆེན་གཅིག་དང་གཅིག་བྱས་ནས་དུས་ཆེན་གསུམ་འཛོམས་གཅིག་ཆགས་ཀྱི་ཡོད་རེད། ད་ས་ག་ཟླ་བ་ཁོ་རང་ཟླ་བ་ཡོངས་རྫོགས་བརྩིས་ན། ཚེས་པ་8་ལ་རབ་ཏུ་བྱུང་བའི་མཛད་པ་དེ་ཡང་ཚུད་ཀྱི་ཡོད་དུས་མཛད་ཆེན་བཞི་ཟླ་བ་གཅིག་གི་ནང་ལ་སླེབས་ཡོད་དོ། དེ་ཟེར་ཡོང་དུས་ད་ཟླ་བ་དེ་དཔེ་མ་སྲིད་ཀྱི་ད་སྟོན་པའི་ཅིག་མཛད་པ་མང་པོའི་ནང་ནས་མཛད་ཆེན་བཞི་འཛོམས་བསྡད་པའི་ཨ་ནི་ཟླ་བ་ཆགས་ཀྱི་ཡོད་དུས། ཨ་ནི་དེ་བས་ད་སྲུང་བརྩི་ཞུ་ཡ་དང་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་འོ་དེ་འདྲའི་ཅིག་ཡིན་པ་འདྲ་བསམ་གྱི་འདུག་ལགས། ཨ་ནི་འོ་རེད། དགོངས་དག་དེ་ནི་དེའི་གཞུག་གུ་དེ་ལ་བོད་ཟླ་དྲུག་པའི་ཚེས་པ་4་ལ་ཨ་ནི་ཆོས་འཁོར་གྱི་དུས་ཆེན་གཅིག་བྱས། ད་ང་ཚོ་ཟླ་བ་བཞི་སོང་འགྲོ་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡ་བོད་ཟླ་དགུ་པའི་ཡིན་པ་ཡོད། ཚེས་པ་22་མ་རེད་པས། འོ་དེ་འདྲས་གཅིག་ལ་ཡ་ཨ་ནི་ག་རེ་ཡིན་གོ། མཛད་ཆེན་གཅིག་འཁེལ་གྱི་ཡོད་རེད་བ། འདུག་བྱས། འོ་འདུག་བྱས་ནས་ཨ་ནི་ཟླ་བ་ལ་ཡ་བགོས་ཡོང་དུས་དེ་འདྲས་རེད་གསུངས་འདུག་ཨང་། སྤྱིར་བཏང་ད་ས་ག་ཟླ་བ་འདི་གཅིག་གི་རྩ་ཆེན་པོ་བརྩི་དགོས་ཡ་གི་དམིགས་བསལ་གྱི་རྒྱུ་མཚན་འདྲ་ག་རེ་ལ་རེད། ད་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ས་ག་ཟླ་བ་དེ་ལ་མཛད་ཆེན་བཞི་བྱས། ད་མཛད་ཆེན་བཞི་གི་ནང་ནས་ཨ་ནི་ད་ཚེས་པ་15འི་གི་ད་དུས་ཚོད་དེ་ལ་ཨ་ནི་གཅིག་གི་ད་ཡུམ་གྱི་ལྷུམས་སུ་ཞུགས་པ་དང་གཅིག་ཨ་ནི་ད་སངས་རྒྱས་པ་དང་གཉིས། མྱ་ངན་ལས་འདས་པ་གསུམ་བྱས། དེའི་ནང་ནས་ད་སངས་རྒྱས་པ་ཟེར་དེ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་འཛམ་བུ་གླིང་ལ་ཕེབས་པའི་མཛད་པ་མཛད་ཡས་ཀྱི་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ཐོག་མར་ཨ་ནི་རང་གི་ཐུགས་རྒྱུད་ཀྱི་ད་གཤིས་ཀའི་འགྲོ་སྟངས་ལ་ཡང་གཟིགས་ཡོང་དུས་ཨ་ནི་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཚོར་བ་དགོངས་པ་ཅིག་ཡོད་པ་བྱས། དེ་འདྲའི་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་ཚུལ་འམ་དགོངས་པ་ཅིག་གཞི་ལ་བཞག་པའི་ཐོག་ནས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ཅིག་ག་རེ་འདུག་བས། ཨ་ནི་གཉིས་ནས་དེ་ཐབས་ཤེས་ཡོད་རེད་ཡོད་མ་རེད། དེ་གས་དེ་ཤེས་རབ་ཀྱིས་དཔྱད་ནས་ཐབས་ཤེས་ཡོད་པ་ཅིག་ཕར་གཟིགས་ནས་ཨ་ནི་བདེན་པ་བཞི་རེད། རྟེན་འབྲེལ་12་རེད། ད་གང་ལྟར་ཐེག་དམན་གྱི་ཨ་ནི་གཞུང་ནས་གསུངས་བཞག་པའི་ཨ་ནི་བདེན་བཞིའི་ཆོས་ཚུལ་གྱི་གཞི་རྟེན། དེའི་སྒང་ལ་ཡ་ཨ་ནི་ཐེག་པ་ཆེན་པོ་མདོ་ཕྱོགས་ནས་གསུངས་བཞག་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་ཨ་ནི་ཕར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དེ་གའི་ཉམས་ལེན། དེ་ཡང་ཨ་ནི་དེ་ནས་ཕར་རིམ་པས་བྱས་ནས་ཨ་ནི་གསང་སྔགས་ཀྱི་ཨ་ནི་ཆོས་ཀྱི་ད་སྣོན་པའི་སྐྱོན་བྱས་གང་ལྟར་རྒྱུད་སྡེ་བཞི་ནས་གསུངས་བཞག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་ཉམས་ལེན། དེ་གས་ཚང་མ་འདུག་སེ་གནང་ནས་མཐའ་མ་དེ་ལ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་རེད་བ། ད་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཨ་ལས་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་མཁན་ཅིག་གིས་དངོས་གནས་བདེ་སྐྱིད་མཐར་ཐུག་པ་ཅིག་སྒྲུབ་ཡ་ཅིག་དང་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་ཅིག་ཏན་ཏན་འདུག་བྱས་ནས་ཉམས་མྱོང་རང་གི་ཐོག་ནས་མངོན་སུམ་གྱིས་གྲུབ་པ་ཅིག་ཆགས། དེ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་མ་བུ་གཅིག་པ་ལྟ་བུའི་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཨ་ནི་ཡོད་པ་ཡིན་ཙང་། འོ་ད་དེ་འདྲའི་ཆོས་ཚུལ་དེ་སེམས་ཅན་གཞན་ལ་ཡང་སྟོན་དགོས་ཀྱི་འདུག་ཟེར་ནས་སྟོན་ནས་སེམས་ཅན་དེ་གའི་དེ་ཡང་ཐ་མ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ས་ལ་འགོད་ཡ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མཛད་པ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་སངས་རྒྱས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་སངས་རྒྱས་དེ་ཡང་ངོ་མཚར་ཆེན་པོ་རེད་ལ། དེའི་ཐོག་ནས་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཡ་ཅིག་གི་དེ་འདྲའི་དེ་ཡང་སངས་རྒྱས་ཟེར་ཡ་གི་ད་གང་ལྟར་གོ་འཕང་དེ་ གནད་འགག་ཞེ་པོ་ཅིག་ཡིན་པ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་དགོས་པ་མཐར་ཐུག་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་ག་ཟླ་བའི་ཚེས་པ་15་དེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་གཅིག་དང་འབྲེལ་བའི་ཚེས་པ་15འི་དུས་དེ་ཆགས་བསྡད་ཡོད་པ་ཡིན་དུས། ཨོ་ད་དེ་དུས་དེ་དམིགས་བསལ་གྱི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་དུང་འདི་ལ་ཡང་བཅོམ་ལྡན་འདས་ཁོ་རང་རང་བྱས་ཡིན་ན། ས་ག་ཟླ་བའི་ཚེས་པ་14་གི་དགོང་དག་ཨ་ནི་སྲོད་ལ་བདུད་བཏུལ། ས་ག་ཟླ་བའི་ཚེས་པ་14་གི་དེ་ནི་མཚན་ཨ་ནི་ཆུ་ཚོད་12་དང་པོ་དེ་བ་དགུང་ལ་མཉམ་པར་བཞག་དེ་ནས་ས་ག་ཟླ་བའི་གི་ཚེས་པ་15འི་གི་ཐོ་རངས་ཨ་ནི་ཅིག་གི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་འདྲ་ཅིག་ད་མཛད་བསྡད་འདུག་བ། ད་ལྟ་དུས་ཚོད་བརྩི་ཡས་དེ་ཁ་ཅིག་ཚེས་པ་1་ནས་15་བར་དུ་བརྩི་ཡས་དང་ཡང་ཁ་ཅིག་ཟླ་བ་འདི་ཆ་ཚང་བརྩི་དགོས་ཀྱི་ན་ག་འདྲ་ཡིན། ད་སྤྱིར་བཏང་ནས་ས་ག་ཟླ་བ་ལབ་ན་ད་ཟླ་བ་ཆ་ཚང་བརྩི་རྒྱུ་བྱས། ད་ས་ག་ཅིག་གི་ས་ག་ཟླ་བ་ཟེར་དུས་ཟླ་བ་ཆ་ཚང་ཅིག་བརྩིས་ནས་ཉམས་ལེན་འདུག་སེ་བྱས་གཅིག་དང་། ད་གལ་ཏེ་འདི་ཆ་ཚང་ཅིག་མ་ཡོང་བ་ཡིན་ན་ཡང་ཨ་ནི་ཚེས་པ་8། 10། 14། 15། འདི་བཞི་པོ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་གནང་དགོས་ཡ་གཅིག་དེ་ལ་ལའོ། སྤྱིར་བཏང་ད་ཟླ་བ་འདི་ཅིག་གི་ས་ག་ཟླ་བ་ཟེར་དེ་ད་ལྟ་བོད་བརྒྱུད་ནང་བསྟན་གཅིག་པུ་གི་རྩིས་གནང་གི་ཡོད་ན་ཞིག་ཡང་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་ཀྱི་ཉམས་ལེན་གནང་དགོས་རེད། ལགས་རེད། ད་ས་ག་ཟླ་བའི་གི་ཚེས་པ་15་ངོས་འཛིན་བྱེད་སྟངས་ད་གིན་ཞུས་པ་ནང་བཞིན་མི་འདྲ་བ་གཉིས་ཡོད་རེད་དེ། གང་ལྟར་ཟླ་བ་འདི་ས་ག་ཟླ་བ་རེད་ཟེར་ལབ་པ་ཡིན་ན། དེའི་ཟླ་བ་འདི་དང་གཅིག་དེའི་གི་ཚེས་པ་15་དེ་ཨ་ནི་ད་བཅོམ་ལྡན་འདས་ཀྱི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཡིན་པ་ངོས་འཛིན་གཅིག་གྱུར་རེད། དེ་འདྲ་ཡིན་པ་ཡིན་དུས་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་ནང་པ་སྤྱི་ཡོངས་ཀྱིས་གང་ལྟར་ས་ག་ཟླ་བ་དེ་ལ་ད་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ཅིག་ད། ད་རིང་གི་གསར་འགྱུར་ལས་རིམ་འདི་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་4་པའི་ཚེས་3་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མགོ་དང་སྤྱི་ཟླ་5་པའི་ཚེས་21་ཡིན་ཅིང་། དེ་ཉིན་འབྱུང་འཕྲོད་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེས་ན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། གཤིན་གསོན་གང་གི་ཆེད་དུ་རིམ་གྲོ་དང་དགེ་རྩ་སྒྲུབ་པ། ལྷ་གསོལ་བྱེད་པ། རབ་བྱུང་སྡོམ་པ་འབོག་པ། ལྷ་ཁང་རྨང་འདིང་བ་དང་དཀྱིལ་འཁོར་བྲི་བ། ཁྱིམ་གསར་འཛིན་པ། དར་ལྕོག་བཙུགས་པ། ལམ་དུ་ཞུགས་པ་དང་ཁྱིམ་སྤོ་བ། ཚོང་ལས་སོགས་གསར་དུ་འགོ་འཛུགས་བྱེད་པར་བཟང་། ཁྱད་པར་དུ་ལོག་ལྟ་ལྟ་ཡོད་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེན་མོ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་ཆུང་ཆུང་རྣམས་ཕྱི་ལ་ཐོག་མར་གོ་སྒྲིག་བྱེད་རྒྱུ་ཉན་པ་ཡིན། ཐུགས་རྗེ་ཆེ།